ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ད་ལྟ་ཝ་ཤིང་ཊོན་དུ་སྔ་དྲོ་དུས་ཚོད་ཀྱི་ང་ཚོའི་ཀུན་གླེང་ལས་རིམ་རྒྱང་སྲིང་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་ནང་སྲིད་འཛིན་ཁྲམ་གྱི་བློན་ཆེན་ལྷན་ཚོགས་ཐེངས་དང་པོ་དེ་ཁ་སང་སྐོང་ཚོགས་གནང་ཡོད་པ་དང་། ཨུ་རུ་སུ་དང་ཡུ་ཀེ་རེན་དབར་རང་བྱུང་གཏེར་གྱི་གྲོས་མོལ་གྱི་སྒྲོམ་གཞི་བཏིང་ཚར་ཡོད་པའི་སྐོར། རྒྱ་གར་གྱི་གྲུ་གཟིངས་གཏོར་ཐུབ་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་ལམ་ལྷོང་བྱུང་བའི་སྐོར་སོགས་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་ཞུ་རྒྱུ་ཡོད་པས་ལས་རིམ་རིམ་བཞིན་གསན་གཟིགས་གནང་རོགས་གནང་། ཐོག་མར་དེ་ལ་སྲིད་འཛིན་ཁྲམ་གྱི་ལས་ཡུན་གཉིས་པའི་བློན་ཆེན་ལྷན་ཚོགས་ཐེངས་དང་པོའི་ཐོག་ལ། ཚོང་པ་ཕྱུག་པོ་ཨེ་ལོན་མཱསྐ་གིས་གཞུང་གྲོན་གཅོག་ཆ་གནང་རྒྱུའི་ཕྱག་ལས་ལ་ཁོང་གི་རྒྱབ་སྐྱོར་ཆ་ཚང་ཡོད་པ་ནན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཁྲམ་གྱི་མཐུན་ཕྱོགས་ཨེ་ལོན་མཱསྐ་གིས་བློན་ཆེན་ལྷན་ཚོགས་ཐེངས་དང་པོར་བཀའ་མོལ་གནང་པའི་སྐབས། གཞུང་དངུལ་གཅོག་རྒྱུ་ནི་ཛ་དྲག་གི་ལས་དོན་ཡིན་ཅེས་བརྗོད་འདུག་ཁོང་གིས་ང་ཚོས་སྐྱེད་ཀའི་ཆེད་དུ་ཌོ་ལར་ཁྲག་ཁྲིག་ཆེན་པོ་གཅིག་ལྷག་འགྲོ་སོང་གཏོང་གི་ཡོད། གལ་སྲིད་དེ་མུ་མཐུད་པ་ཡིན་ན་རྒྱལ་ཁབ་བུ་ལོན་ནང་ཚུད་རྒྱུ་རེད། དེ་ནི་འདེམས་ཀ་མ་ཡིན་པར་ངེས་པར་དུ་བྱེད་དགོས་ཡོད་ཙང་རང་ཉིད་དེར་ཡོད་ཅེས་བརྗོད་འདུག་སྲིད་འཛིན་ཁྲམ་གྱིས་ཨེ་ལོན་མཱསྐ་གིས་ཌོཇ་ཞེས་པའི་ལྷན་ཁང་གིས་གཞུང་གྲོན་གཅོག་རྒྱུའི་འབད་བརྩོན་ལ་རྒྱབ་སྐྱོར་མུ་མཐུད་གནང་བ་དང་། གསར་འགོད་པས་སྲིད་འཛིན་ལ་བློན་ཆེན་ལྷན་ཚོགས་ནང་ཁུལ་ནས་དེར་དགག་བྱ་གནང་མཁན་ཡོད་མེད་དྲིས་པའི་སྐབས་ལ། མི་སུ་ཞིག་གིས་ཨེ་ལོན་དང་འདོད་པ་མེད་པ་ཡིན་ན། ང་ཚོས་ཁོང་ཚོ་ཕྱི་ལ་བཏོན་རྒྱུ་ཡིན་ཅེས་གད་མོ་བགད་ནས་གསུངས་འདུག་ཨ་མི་རི་ཀ་དང་ཡུ་ཀེ་རེན་གཉིས་ཀྱིས་ཡུ་ཀེ་རེན་གྱི་རང་བྱུང་གཏེར་ཁ་རིགས་ལ་གན་རྒྱ་སྒྲོམ་གཞི་དེ་བཏིང་ཚར་བ་རེད་ཅེས་གྲོས་མོལ་ནང་ཡོད་པའི་འབྲེལ་ཡོད་དཔོན་རིགས་ཁག་ཅིག་གིས་བརྗོད་ཡོད་པ་རེད། གན་རྒྱ་དེའི་ནང་ཡུ་ཀེ་རེན་གྱི་གཏེར་ཁ་དང་སྣུམ་སོལ་རླངས་ཀྱི་ཁེ་བཟང་50%མ་རྩ་བསྐྱར་དུ་བཙུགས་རྒྱུ་ཚུད་ཡོད་པ་རེད། ཨ་མི་རི་ཀས་ཡུ་ཀེ་རེན་གྱི་དཔལ་འབྱོར་འཕེལ་རྒྱས་བརྟན་པོའི་སྒོ་ནས་ཡོང་རྒྱུར་ཁས་ལེན་གནང་རྒྱུ་ཡིན་པ་དང་། གན་རྒྱའི་སྒྲོམ་གཞིའི་ནང་ལ་ཨ་མི་རི་ཀས་ཡུ་ཀེ་རེན་གྱི་བདེ་འཇགས་ལ་འགན་ལེན་བྱེད་རྒྱུ་དེ་ཚུད་མེད་པ་རེད། གནས་ཚུལ་འབྱུང་ཁུངས་ཀྱིས་དེའི་སྐོར་གྲོས་མོལ་བྱེད་བཞིན་པའི་སྐབས་ལ་རེད་ཅེས་བརྗོད་འདུག་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྲིད་འཛིན་ཛེ་ལན་སི་ཀི་དང་མཉམ་དུ་བདུན་ཕྲག་འདིར་མཇལ་འཕྲད་གནང་ཐུབ་ཀྱི་ཡོད་གསུངས་ཡོད། སྲིད་འཛིན་ཁྲམ་གྱིས་ཡུ་ཀེ་རེན་དང་ཨུ་རུ་སུའི་དམག་འཁྲུག་མཚམས་འཇོག་གནང་འདོད་ཡོད་པ་དང་དུས་མཚུངས་ཡུ་ཀེ་རེན་གྱི་གཏེར་ཁའི་གན་རྒྱ་ཡང་གྲོས་འགོ་བཏོན་ཡོད་པ་རེད། ཁ་སང་ཀིབ་རུ་གསར་འགོད་ལྷན་ཚོགས་སྟེང་ལ་སྲིད་འཛིན་ཛེ་ལན་སི་ཀིས་གན་རྒྱའི་ནང་ལ་བདེ་འཇགས་ལ་འགན་ལེན་གསལ་པོ་མེད་རེད། གང་ཡིན་ཟེར་ན། དེ་ནི་ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ་གྱིས་ཐག་གཅོད་མཉམ་དུ་གནང་རྒྱུ་རེད་ཅེས་གསུངས་འདུག་ཡུ་ཀེ་རེན་སྲིད་འཛིན་གྱིས་གན་རྒྱ་དེ་ནི་ལམ་ལྷོང་ཆེན་པོ་ཆགས་རྒྱུ་རེད་གསུངས་པ་དང་། དེ་ནི་གན་རྒྱ་འཇོག་རྒྱུའི་སྒྲོམ་གཞི་ཙམ་ཡིན་པ་དང་། དེ་ནི་མ་འོངས་པའི་སྲུང་སྐྱོབ་འགན་ལེན་གྱི་ཆ་ཤས་ཤིག་ཆགས་ཐུབ་གསུངས་པ་དང་། གནད་དོན་དེ་སྲིད་འཛིན་ཁྲམ་དང་མཇལ་འཕྲད་གནང་པའི་སྐབས་ལ་གྲོས་བསྡུར་གནང་རྒྱུ་ཡིན་ཅེས་གསུངས་འདུག་རྒྱ་གར་གྱི་གྲུ་གཟིངས་ལ་དམིགས་ཚད་བཟུང་པའི་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་དེ་ལམ་ལྷོང་བྱུང་ཡོད་པ་རེད། རྒྱ་གར་ཤར་ཕྱོགས་ཨོ་ཌི་ཤའི་ཅཱན་ཏི་པུར་དུ་རྒྱ་གར་གྱི་རྒྱལ་སྲུང་ཚན་རིག་པས་ཐད་འཕུར་གནམ་གྲུ་བརྒྱུད་ནས་གྲུ་གཟིངས་ལ་དམིགས་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་ཡོད་པ་དེ། ལམ་བར་ནས་དམིགས་འབེན་ནམ་ཁ་ཕྱོགས་འགྱུར་བ་གཏོང་ཐུབ་རྒྱུའི་ནུས་པ་ཡོད་པ་རེད། དེ་ནི་རྒྱལ་སྲུང་ཉམས་ཞིབ་དང་འཕེལ་རྒྱས་ཚོགས་པ་དང་རྒྱ་གར་མཚོ་དམག་གིས་མཉམ་འབྲེལ་སྒོ་ནས་ཚོད་ལྟ་བྱས་པ་ཐེངས་དང་པོ་རེད་ཅེས་རྒྱ་གར་གྱི་རྒྱལ་སྲུང་ལྷན་ཁང་གིས་བརྗོད་འདུག་རྒྱ་གར་གྱི་དམག་སྡེ་ནང་དམག་མི་ས་ཡ་104,000ལྷག་ཡོད་པ་དང་། 2023ལོར་འཛམ་གླིང་ནང་ཨ་མི་རི་ཀ་དང་རྒྱ་ནག་ཨུ་རུ་སུའི་རྗེས་སུ་རྒྱལ་སྲུང་འགྲོ་གྲོན་ཆེ་ཤོས་གཏོང་མཁན་རྒྱ་གར་ཨང་བཞི་པ་ཆགས་ཡོད་པ་རེད། གཟའ་ལྷག་པའི་ཉིན་དབུས་ཨ་མི་རི་ཀའི་རྒྱལ་ཁབ་གོ་ཐི་མ་ལའི་རྒྱལ་ཡོངས་རིག་གཞུང་ཕོ་བྲང་གི་མདུན་དུ་གདོད་མའི་མི་རིགས་ཀྱི་གཙང་ཆུའི་ཐོབ་ཐང་སྲུང་སྐྱོབ་ཐུབ་ཆེད་སྒྱུ་རྩལ་ལམ་ནས་ངོ་རྒོལ་ལས་འགུལ་དེ་སྤེལ་ཡོད་པ་རེད། རྒྱལ་ཡོངས་ཕོ་བྲང་གི་མདུན་ལ་གདོད་མའི་མི་རིགས་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་རྣམས་ཀྱིས་རས་སྔོན་པོ་གཡས་གཡོན་གཉིས་ལ་བཀྲམ་ཡོད་པ་ནི་རྒྱལ་ཁབ་ཀྱི་ཆུ་བོ་རྣམས་མཚོན་གྱི་ཡོད་པ་དང་། ཁོང་ཚོས་རྒྱལ་ཁབ་ཀྱི་གཙང་པོ་དང་མཚོ་མཚེའུ་རྣམས་སྲུང་སྐྱོབ་བྱེད་པ་དང་། རྒྱལ་ཡོངས་ཀྱི་ཆུ་དང་འབྲེལ་བའི་ཁྲིམས་བཟོ་དུས་གདོད་མའི་མི་རིགས་ཀྱི་གཙང་ཆུར་ལྟ་སྟངས་དེ་བཅུག་དགོས་ཞེས་ནན་བརྗོད་གནང་ཡོད་པ་རེད། གདོད་མའི་མི་རིགས་ཀྱི་འགོ་ཁྲིད་ཨེ་ལེ་ན་ཆི་ཁི་ཝལ་གྱིས། ང་ཚོ་གདོད་མའི་མི་རིགས་ཀྱི་སྤྱི་ཚོགས་ལ་མཚོན་ན་ཆུ་ནི་རྩ་ཆེན་པོར་བརྩི་གི་ཡོད། ང་ཚོས་ཐུན་མོང་གི་ཐོབ་ཐང་ཆེད་དུ་རྩོད་ཀྱི་ཡོད་པ་དང་། ཁོར་ཡུག་གི་རང་བཞིན་འགྲོ་སྟངས་ལ་ཁོ་ཚོས་འགྱུར་བ་གཏོང་གི་ཡོད་པར་ང་ཚོས་རྩོད་ལེན་བྱེད་ཀྱི་ཡོད། ང་ཚོས་ཆུ་ནི་ཚོང་རྫས་ལྟ་བུར་ལྟ་གི་མེད་པ་དང་། ཆུ་ནི་ང་ཚོའི་འགྲོ་བ་མིའི་ཐོབ་ཐང་དང་གདོད་མའི་མི་རིགས་མཉམ་རུབ་ཀྱི་ཐོབ་ཐང་ཞིག་ཡིན་ཅེས་བརྗོད་འདུག་སྒྱུ་རྩལ་བ་ཧོ་སེ་ག་ལིན་ཌོ་ཡིས་གཟའ་ལྷག་པའི་སྒྱུ་རྩལ་རང་བཞིན་གྱི་ལས་འགུལ་དེ་འཆར་འགོད་གནང་ཡོད་པ་དང་། ཁོང་གིས་གདོད་མའི་མི་རིགས་ཀྱི་སྤྱི་ཚོགས་ཀྱི་ཆུ་བེད་སྤྱོད་གཏོང་སྟངས་ཀྱི་ཤེས་བྱར་བསྔགས་བརྗོད་གནང་བ་དང་། ཁོང་ཚོའི་བྱེད་སྟངས་དེ་རྒྱ་ཁྱབ་ལ་བེད་སྤྱོད་གཏོང་དགོས་འདུག་ཅེས་སྐུལ་མ་ཞུས་འདུག་ཐའི་ལེན་དང་འབར་མའི་ས་མཚམས་སུ་ཁ་པར་དང་དྲ་རྒྱ་བརྒྱུད་མི་ལ་ལྐོག་གཡོ་དང་མགོ་སྐོར་བཏང་སའི་ལས་ཁུངས་གཙོ་བོ་དེ་སྔོག་བཤེར་དང་དམ་དྲག་བྱས་པའི་རྗེས་ལ་མི་7000ལྷག་འབར་མའི་ས་མཚམས་སྲུང་དམག་གིས་བཀག་ཉར་བྱས་ཡོད་པ་རེད། དྲ་ལམ་ནས་ཚོང་གི་དྲིལ་བསྒྲགས་སོགས་ཀྱི་བརྒྱུད་ནས་མགོ་སྐོར་གཏོང་སའི་ཚོང་དེ་ནི་ཁྲིམས་འགལ་གྱི་ཚོགས་པ་ཞིག་གིས་ཟིན་ཡོད་པ་དང་། མི་བཀག་ཉར་བྱས་པའི་ཁོངས་སུ་མི་5000མིན་ཙམ་རྒྱ་མི་དང་ཝེ་ཏི་ནམ་དང་རྒྱ་གར་བ་500རེ་ཡོད་པ་དང་། ད་དུང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ནས་མི་500ལྷག་ཡོད་པ་རེད། ཉེ་བའི་བདུན་ཕྲག་ཁ་ཤས་ནང་རྒྱ་ནག་དང་ཐའི་ལེན། འབར་མ་བཅས་མཉམ་འབྲེལ་གྱིས་ཁྲིམས་འགལ་གྱི་དྲ་ལམ་ཚོང་དང་འབྲེལ་བའི་ལྐོག་གཡོ་བྱེད་སའི་ལྟེ་གནས་ཁང་དེ་གཏོར་ཐུབ་པ་རེད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་ན། ཟ་ཁང་དེ་ཚོའི་ནང་མི་སྟོང་ཕྲག་མང་པོ་མི་ཚོང་བརྒྱབ་ནས་ཁྲིད་ཡོད་པ་རེད། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ང་ཚོའི་ཁ་བའི་བུད་མེད་ཀྱི་ལེ་ཚན་དང་དྲ་སྣང་གི་བོད་ཀྱི་ལས་རིམ་ལ་གསན་གཟིགས་གནང་རོགས་གནང་།